བོད་མིའི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དབུས་གཙང་རྒྱ་ཆེ་མི་མང་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལན་སྐབས་18པའི་བོད་མི་མང་སྤྱི་འཐུས་དབུས་གཙང་ཆོལ་ཁ་ནས་གུས་མོ་ང་རང་སྔོན་འགྲོའི་འོས་མི་ནང་ལ་ཆ་ཤས་ལེན་གྱི་ཡོད། ཆ་ཤས་ལེན་དགོས་པའི་རྒྱུ་མཚན་གཙོ་བོ་དེ། སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ནས་མང་གཙོ་ཡང་དག་པ་གསོལ་རས་གནང་བ་དང་། དེ་ག་ནང་བཞིན་གྱི་དུས་རྒྱུན་དུ་ནས་ཨ་ནི་མི་རེ་ངོ་རེ་ལ་འགན་ཡོད་རེད་གསུང་བའི་བཀའ་སློབ་ཕེབས་པ་གཞིར་བཟུང་གིས། ད་ལན་འགན་བཞེས་པའི་ཐོག་ནས་ཨ་ནི་དབུས་གཙང་ཆོལ་ཁ་ནས་སྔོན་འགྲོ་འོས་མི་ནང་ལ་ཆ་ཤས་ལེན་གྱི་ཡོད་ལབ་ནས་འདི་ཞུ་ཡ་ཡིན། ངའི་མིང་དེ་སྐལ་བཟང་གཡུ་སྒྲོན་ཡིན། ས་གནས་རྡ་རམ་ས་ལ་ཡིན། ཨ་ནི་ཕ་ཡུལ་དེ་སྟོད་སྤུ་རན་མངའ་རིས་ཡིན་ལབ་ནས་འདི་ཞུ་ཡ་ཡིན། འདས་པའི་གི་ལོ་རྒྱུས་སྙིང་བསྡུས་ཅིག་ཞུ་བ་ཡིན་ན། ངའི་གི་སྐྱེས་ས་དེ་བཞུགས་སྒར་རྡ་རམ་ས་ལ་ཆགས་བསྡད་ཀྱི་ཡོད། ཨ་ནི་སློབ་གྲྭ་འགྲིམ་ས་དེ་རྡ་སྟེང་བོད་ཁྱིམ་ཡིན། སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཅིག་ཐོབ་སོང་། དེ་བྱེད་དུས་1994ནས་97བར་དུ་ལ་མངའ་རིས་སྤྱི་མཐུན་ཚོགས་པའི་གི་ས་གནས་ཀྱི་དྲུང་ཆེ་ལས་སྣེ་ཞུས་པ་ཡིན། 97ནས་2000བར་དུ་ལ་མངའ་རིས་སྤྱི་མཐུན་ཚོགས་པའི་དབུས་སྤྱི་ཁྱབ་ཀྱི་དངུལ་གཉེར་གྱི་ལས་འགུལ་ཞུས་པ་ཡིན། 2000ནས་2003བར་དུ་སླར་ཡང་མངའ་རིས་སྤྱི་མཐུན་ཚོགས་པའི་གི་དངུལ་གཉེར་ལ་འོས་འདེམས་ཆགས་སོང་ཞུ་ཡས་ཡིན། དེ་ནས་2012ནས་2015བར་དུ་ལ་མངའ་རིས་སྤྱི་མཐུན་ཚོགས་པའི་དབུས་སྤྱི་ཁྱབ་ཀྱི་མང་མོས་ཚད་མཐོ་པོའི་ཐོག་ནས་ཚོགས་གཞོན་ལ་འོས་འདེམས་ཆགས་སོང་ལབ་ནས་ཞུ་ཡས་ཡིན། 2006ནས་2009བར་དུ་ལ་བཞུགས་སྒར་རྡ་རམ་ས་ལ་ས་གནས་བུད་མེད་ཀྱི་ཚོགས་གཙོ་ལས་སྣེ་ཞུས་པ་ཡིན། 2012ནས་2013བར་དུ་ལོ་གཅིག་དང་ཕྱེད་ཀ་རིང་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་གི་ས་གནས་བུད་མེད་སླར་ཡང་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། 2015ནས་2018བར་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ནས་ཨ་ནི་མང་མོས་ཀྱི་ཐག་གཅོད་ཨ་ནི་མཐུན་འབྲེལ་འགན་འཛིན་ལ་འོས་འདེམས་ཆགས་སོང་ཞུ་ཡ་ཡིན། 2018ནས་2021བར་དུ་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྟེང་ནས་ཨ་ནི་མང་མོས་ཀྱི་ཚད་མཐོ་པོའི་ཐོག་ནས་དབུས་སྤྱི་ཁྱབ་ཀྱི་ཚོགས་གཞོན་འོས་འདེམས་ཆགས་སོང་ཞུ་ཡ་ཡིན། ད་ལྟའི་ཆ་ལ་བྷ་རད་ཏི་བད་ས་མན་ཝེ་སང་གི་རྒྱ་གར་རྒྱལ་ཡོངས་ཀྱི་བུད་མེད་ཀྱི་ཚོགས་གཙོ་དང་། བཞུགས་སྒར་རྡ་རམ་ས་ལ་ས་གནས་གྲོས་ཚོགས་ཀྱི་ལས་ཐོག་ཏུ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ག་ལ་འདས་པའི་གི་འགན་འཁྱེར་ནས་སྣེ་ཁྲིད་པའི་གི་ཉམས་མྱོང་དེ་ལ་བལྟས་པ་དང་། དེ་ག་ནང་བཞིན་གྱི་དབུས་གཙང་གི་མི་མང་ཁ་ཤས་ནས་སོ་སོ་སྒེར་ལ་འབྲེལ་བ་བྱས་བྱས་ད་ལན་སྤྱི་འཐུས་ཅིག་བཞེངས་ཐུབ་ན་ཡག་པོ་འདུག་གསུང་བའི་གཞི་བཟུང་གིས་ཨ་ནི་ད་ལན་སྐབས་18པའི་བོད་མི་མང་སྤྱི་འཐུས་དབུས་གཙང་ཆོལ་ཁ་ནས་ཨ་ནི་གུས་མོ་ང་རང་འོས་མི་ནང་ལ་ཆ་ཤས་ལེན་གྱི་ཡོད་ཞུ་ཡ་ཡིན། དེ་ཡིན་དུས་ག་ལ་དབུས་གཙང་རྒྱ་ཆེའི་མི་མང་གིས་ང་རང་ལ་འོས་འཕེན་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། གལ་སྲིད་རྣམ་པ་ཚོ་གིས་གོ་སྐབས་བཟང་པོ་ཅིག་གནང་པ་ཡིན་ན། ཐོག་མར་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དགོངས་དོན། དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། དེ་ག་ནང་བཞིན་གྱི་ད་ལྟའི་ཆ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་དུས་ནུས་པ་ཆེ་རུ་བཏང་ཡ་དང་རྒྱ་ཆེ་རུ་བཏང་ཐུབ་ཡས། མཐའ་མ་དེ་བོད་སྤྱི་གི་ཆེད་དུ་ལ་ལྷག་བསམ་རྣམ་དག་གི་ཐོག་ནས་ངོ་རྒོལ་རྒྱབ་མདུན་མེད་པའི་ཐོག་ནས་ཞབས་ཕྱི་ཞུ་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་ལབ་ནས་ཞུ་ཡས་ཡིན། མཐའ་མ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།